Hello. Subscribe to my channel and like, friends. So hello everyone, ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome back to my channel. ད་ཉིན་མང་པོ་རྗེས་ལ་ཡང་Family Challenge འགོ་ནས་ཞིག་བཙལ་ཡ་ར་གེམ་ཡོད། ཨ་ནི་same pattern draw challenge རེད། ཨ་ནི་རྣམ་པ་ཚོ་འདི་ལྟ་ད་དེ་ལ་pattern བྲིས་ཤོག་ར། ད་this challenge ད་འདི་ཨ་མ་པ་ལགས་རེད། ཨ་མ་པ་ལགས་ཕ་དེ་ར། ཨ་མ་པ་ལགས་ཨ་མ་ཕ་དེ་ལོ། ཨ་ནི་འདི་draw ཨ་འདི་ཡོད་ན་ཤེས་ཀྱི་དེ་གཅིག་པུ་ཡང་ཕ་གི་ལ་བྱས་ར་ཡོད། ཕ་གི་ལ་ཕ་གི་གཉིས་བཞག་ཤོག་སྟོང་པ་བཞག་ཤོག་རེད། ཨ་ད་པ་ལགས་ཨ་མ་གཉིས་བཞག་ཕ་ལ་བཞག་ཡ་ར། ཨ་ཁོ་རང་གཉིས་བཞག་ཨ་ནི་ཚུར་ལི་ར། ཨ་འདི་རི་མོ་ལྟ་བྱས་ཨ་ནི་ཕ་གི་བྲིས། སུ་གཉིས་ལ་ཐོབ་ནས་གི་ཡོད། སྒོར་མོ་1000། སྒོར་མོ་1000་prize རེད་ད། ཨ་ནི་plus དེ་མི་ཐའི་གི་རག་གོ་རེད། དེ་ནང་མི་ཐའི་ཡོད་རེད། ད་ཇེ་ལི་བི་ད་འདྲ་མི་འདྲ་ཡོད་རེད་ཡ། དེ་ནང་ལོགས་ལ་ཨ་འདི་རག་གོ་རེད་ཡ། སུ་ཐོབ་ནས་འོ་འདི་རེད། ཨ་next ཚེ་རོང་ང་གཉིས་challenge རེད། Let's go. མ་རེད། ཨ་challenge start ཞུ། Let's go. Yes. Okay. པ་ལགས་དེ་རེད་ཟེར། འོ་ལ་པ་ལགས་ངས་ལ་གོ་ར་ང་ད་ཐོབ་པ་ཡིན་ཟེར། པ་ལགས་པ་དེ། འདི་ཕར་བཞག་ཡ་ར་ཡ་བུ་རུ་མ་གོ་ན་ཚར་ཏོ། དེ་པ་ལགས་ད་ད་ད་ནོར་ད་དེ་ཡ། ད་ད་མར་ད། པ་ལགས་ཚུར་མིག་གཉིས་ཚུར་ད་དང་པོ་ཚུར་ཤོག་ཨོ་དང་པོ་ཡ་ཚུར་དང་པོ་བྱས་མར་ད། པ་ལགས་དེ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 ། དང་པོ་ཡ་ཕ་ནས་ཚུར་ལེར་དང་པོ་ཚུར་ལྟ། ལྟད་མོ་ལྟ་ཨ་ནི་རྒྱུ་ཕ། ཕྲི་ལེར་ཨ་ནི་དེ་ལྟ་ག་ཤོག་ཡོད་དེ་ལ། དེ་ནམ་སེ་མ་ཡོང་ཨ་པ་ལགས། ཨོ་ཀེ། ལེ་ཧྥི་དེ་རེད་ཞེ་མ་ཡ། ལེ་ཧྥི་དེ་རེད་ཞེ་ཨོ་ཡ། ཡིན་པས། Two, three, start. ཨོ་ད། ཏིས་མ་ཏག་བྱེད་དེ་སྐྲག་པོ་འདུག་ཁ་དྲོ། པ་ལགས་ཧ་མ་འོར་ཏག་ཤོག་པ་ལགས། ཧ་མ་འོར་ཏག་ཤོག་ཁ་ཆེ་པ་ལགས། ཁ་ཆེ། ཁ་ཆེ་ད། ཁ་ཁ་ཁ་ཁྲིད་ཆུ་ཁྲིད་ཆུ་ཁྲིད་ཆུ། དོས་དོས་ཅོ་པ་ལགས་གཅིག་ལ་རང་ཐོབ་མ་དེ་པ་ལགས་ཤོག་མགྱོགས་ཤོག་མགྱོགས་ཤོག་དེ་ཨ་མ་གྲོང་བྲལ་ཏེ། ཚུར་རོ། ཨ། ཕུལ་ཤོག་ད་ཕུལ་ཀེམ་ར་ཚུར་འོང་དུ་འོང་དུ་ཚུར་ཤོག་ད་ཕུལ། དང་པོ་ཚར་རོ་དུ་ད། ཨོ་ད་ཡིན་ད་པ་ལགས་ཡིན་ད་པ་ལགས་ཡིན་ད། པ་ལགས་ཡ་པ་ལགས་མར་དུ་ད་པ་ལགས། པ་ལགས་རི་རི་ཡི་མར་དུ་ད་ཨ་མ་ཕར་རེད་ཤི་ད་འོ་དེ་ག། ཨ་མ་ཁོ་རང་རི་མོ་ཨེ་སབ་ས་ཆེན་ཆེ་སྐད་ཆ་རེ་ཞེ་ནས་ཡ་ཡ་ག་ཡ་མར་ད། མགོ་ཚོས་དེ་ཡ། ཨོ་མགོ་ཚོས། པ་ལགས་མགོ་ཚོས་ན་འགྲིག་གོ་ར་ད། ཨོ་འགྲིག་གོ་ར། པ་ལགས་རི་མོ་ཡོད་ཆིན་ཆིན་ཙི་ཙི་གམ་པོ་ར་ཆིན། གང་དེ་ཚུར་ཤོག་དང་དེ་ཚུར་ཤོག་དང་ཚུར་ནོ། འོ་ན་གཟུགས་པོ་དེ་སྟོང་ཡོད་པ་ནི། ག་ལེ་ག་ལེ་འདའ་པ་ལགས། ཁ་ནས་དབུགས་བཏང་མ་དང་ཁ་ནས་དབུགས་བཏང་། ག་ལེ་ག་ལེ། ཨོ་ཡ། ད་མ་ཡིན་ད། ཨོ་ཡ། ཨོ་ཧོ་ཨོ་ཧོ་ད་ཚར་ར་འདུག་ད། པ་ལགས་ཐེ་བེ་བྲིས་འདི་གི་ཨམ་ཅོག་ད་པར་བྲིས་ད། ཁྱེད་རང་འཇུན་འདི་དང་། ཡིན་ད་ཡིན་ད་ཡིན་ད་ཡིན་ད། རི་མོ་ཆེས་བྱས་འདི་རི་མོ་ཆེས་པ་ལགས། ཨ་མ་ཚ་རུ་ད་མགྱོགས་ཕྱིན་མ་ཤེས། རི་མོ་ཆེས་བྱས་འདི་ཆེས་ཆེས། མགྱོགས། ཡིན་ད་ཡིན་ད། ཡིན་ད་ཚུར་ལྟ་བ་ཤོག་པ་ལགས་དཀའ་ལས་ཁག་ཟེར་ཞིག་དབུགས་ཤེས་ན་ད་མེད། ཚུར་ཤོག་མགྱོགས་ཤོག་མགྱོགས་ཤོག་མགྱོགས་ཤོག་པ་ལགས་མགྱོགས་ཤོག་ཁ་ར་ཨ་མ་ཌ་བལ་བྲིས་ད། ཨོ་ལྟ་ཤོག་པ་ལགས། ཨ་མ་ནོར་སོང་པ་ལགས། ཨ་མ་ནོར་སོང་། མགྱོགས་ཤོག་མགྱོགས་ཤོག་མགྱོགས་ཤོག་པ་ལགས་ནོར་མ་ཟད། པ་ལགས་མིག་གཉིས་རུ་བྲིས་ཁར། ཨོ་ཡ། ཡག་པོ་བྲིས། ཨ་གཅིག་མ་ཤི་གཅིག་པ་འགྲོ་རེད་ཤག་སང་གཉིས་ཆ་ཡ། རྐང་གཅིག་མ་ཤི་པ་ལགས་ཡ། གསུམ་གསུམ་རེད་ཤག་མགྱོགས་ཤོག་པ་ལགས། པ་ལགས་ང་རྒྱག་འོ་དོ་དང་དེ། འོ་དེ་འོ་དེ། ཁར་དེ་ཁར། འོ་དེ། ཁ་ཁ་ཁ། ཨེམ་བྲིས་ཨེམ། རེད་ཡ་ད། ཆུང་བ་ཞིག་བྲིས་འདུག་ ཚར་ར་ཚར་ར་ཧ་ར། ད་ཨ་མ་ཁྱོད་ར་ཡ་ཤོར་ལྟ་མ་འདུག་ཡག་པོ་བྱས་ནས་ཚང་མ་དགའ་ནས་བཞིན་ཏག་ཏག་བྲིས་དེ་མི་འདུག་ཨབ་ལེར་ད་ཨ་མ་ཐོབ་ན་ཨབ་ལེར་ད། ཆ་ཚང་ན་ཨབ་ལེ་ཀན་ཕོམ་ཆ་ན་ཨབ་ལེར་ད། ནོར་སོང་ན་མགོ་ནས་བཟོ་ཡ་མ་ད་ཡ། འདི་ད། ཨོ་ཡ། བྲིས་ཚར་རྗེས་ལ་ཨབ་སོ་སོ་ཀན་ཕོམ་ཡིན་ན་ཨབ་ལེར་ད། རྗེས་ལ་མགོ་ནས་བཟོ་བཅོས་རྒྱག་ཡ་མ་ད། མགོ་ནས་བཟོ་བཅོས་རྒྱག་ཆོག་མ་ད་ཡ། ཐོབ་འགྲོ་འདི་པ་ལ། མགྱོགས་པ་ཞིག་མགྱོགས་པ། ཨོ་ཡ་ཨོ་ཡ་ཨོ་ཡ། ཨོ་ཡ། ལཱས་ལཱས་ལཱས། ཁ་ར་འདི། ཁ་ར་འདི། ཡ་ཨབ། ཨབ་ལས། ཨ་མ་ཨབ་ལས། ཨ་མ་ཨབ་ལས། པ་ལ་ཨབ་ར། ཚ་ཚ་པ་ལ་ཚ་ར། པ་ལ་ཨབ་ར། ཨོ་ཨབ་ཚ། ཡ་ཌྲོ་ཨིན་ཌྲོ་ཞིག་སྟོན་ཙམ་ལ་རྒྱུན་སྟོན། གཅིག་གཅིག་གཏོང་ར། ཨོ་གཅིག་གཅིག་དེ་པ་ལ་ཌྲོ་འདི་འདྲ་བྲིས་ཤག་ད་ཨ་མ་ཌྲོ་ཞིག་སྟོན། ཨ་མ། ཨ་མ་ཌྲོ་འདི་བྲིས་ཤག་ཨོ་ཡ། ད་འདི་ངས་སི་ཀྲིན་སའིཌ་ལ། སི་ཀྲིན་སའིཌ་ལ་བཞག་ཡོད་ར། ངས་ཌྲོ་འདི་སི་ཀྲིན་སའིཌ་ལ་བཞག་ཡོད། རྣམ་པ་ཚོ་གཟིགས་དང་མ་ར། སུ་ཐོབ་ཡིན་ནའི་ཀི་ལེར། ཀི་ལེར་ཝི་ནར་འདི་ངས་འདུག་ལྟ་འདུག་ལ། ཀི་ལེར་ཝི་ནར་ཡ། ད་ཇཇ། ཧ་ལོ་ད། རེ་ཕ་རི་ང་ར། ད་རེ་ཕ་རི་ངས་ལྟ་བ་བྱེད་ར། རེ་མོ། Okay, correct. First correct. Second correct. Third correct. Fourth correct. Fifth correct. Sixth correct. Seven correct, eight correct, nine correct, 10 correct, 11 correct, 12 correct, correct. ཏག་ཏག་བྲིས་དང་ཚང་མ་བྲིས། Correct. ཨོ་ཧོ། Correct. ད་གལ་སྲིད་ཡོད་པ་ལ་ཀ་རེག་ཡིན་ན། ད་ཨ་མ་ཐོབ་ས་ཐོབ་པ་འགྲོ་རེད་ད་ཡོད། ད་ག་ལ་ཨ་མ་པ་ལ་ད་སྟའོ་ར། དཀའ་ལས་ཁག་ར། དཀའ་ལས་ཁག་ར་ཨེ་འདྲ་བྱེད་ཀྱི་དཀའ་ལས་ཁག་ར། པ་ལ་ཨེག་སི་ཊ་དེ་ད་མི་རོ་ཅི་ཤེས་པ། ཁང་པ་ད་ད་ཁང་པ་ར། ཨོ་ཀེ་ཁང་པ་ད་རའིཊ་ཡིན་པ་ཅི། རི་ད་ད་རི་ཡོད་ཁ་ལ་བ་ར་ཆུ་མེ་སྒྱོར་ཞིག་ཏུ་ར། ཨ་ནི་88་འགྲིག་ཤག་འདི་ཀ་རེག་དེ་མོག་ད་ད་ཡ་ཅིན་ཅིན་བྲིས། མོག་ནི་བྲིས་བྲིས་མོག་བྲིས་བྲིས་བྲིས་བ་ད་འགྲིག་བ་ད་བ་དེ། དེ་འདྲ་བོ་བྲིས་ཤིག་ནི་བ་ལ་ཨེག་སི་ཊ་ཐེ་བ་བྲིས་ཤག་ག་ཅིག་ 33་འགྲིག་ཤག་ད་ག་ཡ་འགྲིག་བ་ཆེ་ཤག་ཨོ་ཀེ། སྐར་མ་ག་བ་ ཇི་འགྲོ་བྲིས་འདི་ར། ཨོ་ཀེ། 35་ད། 35་ད། བྲིས་བྲིས་ད་35་བྲིས་བྲིས་ཤག་ད། ཨོ་ཁྲིས་མ་སི་ཊི་རི། ཁྲིས་མ་སི་ཊི་རི་ད། ཁྲིས་མ་སི་ཊི་རི་དེ། ད་དེ་ཁྲིས་མ་སི་ཊི་རི་འགྲོ་མི་འདུག་དེ་འདི་འགྲོ་འདུག་དེ་དེ་ག་ར་མེ་དེ་རང་ཚོ་འདྲ་ས། མེ་དེ་འདྲ་བོ་འདུག་ཡ། ཉི་མ། ཉི་མ། ད་ཉི་མ་ཡིན་པ་ཆ་ཤི། ཉི་མ་ཡིན་པ་ཆ་ཤི། ཉ་འགྲིག་ཤག་ཉ་ད་པར་ཕེག་ཟེར་ཤི། ཨ་ནི་ཛེད་འགྲིག་ཤག་ཨ་ནི་འདི། འདི་ག་ཡིན་ན་ཤི་ལ་སི། གང་ཤི་འདི་ད་ང་གོ་ཚོད་མ་སོང་། པ་ལ་ཁོ་ར་གོ་ཚོད་མེད་ཟེར། ཅེ་ལེན་ཇི། ཡ། ཚུར་སྟོན། ཅེ་ལེན་ཇི་དང་། ཅེ་ལེན་ཇི་དང་པོ་དེ་ད་ཨ་མ་ཐོབ་རེད། ཨ་ནི་ཨ་མ་ལ་ད་ཨ་མ་ཐོབ་ནི་ཡ། ཨ་མ་1000་རྔན་པ། ཨ་ནི་མོ་མི་ཐའི། Which one do you wanna eat? བར་ཕི། ཨོ་ཁེ། བར་ཕི། མོ་ལ་ཟེར་ང་ཐོབ་ཡོད་མ་རེད་ལ་ཟེར། ཡ། ད་ཚེ་རོགས་ང་གཉིས་ཅེ་ལེན་ཇི་བྱེད་ད། ཚེ་རོགས་ང་གཉིས་ཅེ་ལེན་ཇི་སི་ཊར་ཊི་བྱས་ཡིན། ཨོ་ཁེ། ཅེ་ལེན་ཇི་སི་ཊར་ཊི་ར། རེ་ཌི་ར། ཨ་མ། 3 2 1། ཨོ་ཁེ། 3 2 1། 3 2 1། གཅིག་གཉིས། ཨ་མ་དེ་གར་ཐད་དེ་མི་དེ་མི་ཤེས་གི་ན། ནར་ཡ། ཨོ་ཁེ། ཨོ་ཁེ། ཨབ། ཨ་མ། ཨབ་ཡིན་པས། ཨབ། ཨབ། ཨབ་ཅི་ས་ར། དང་པོ་ད་ཨ་མ། མེ་ཏོག་མེ་ཏོག་གཅིག་སྐར་མ། ཨོ། ཟླ་དཀར། ཨོ། མོམ་བ་ཏི། མོམ་བ་ཏི། ཨོ། མོམ་བ་ཏི་བ་ཚང་མ་འདུག་ད། ཨོ་ཁེ། ཧ་མར་མོམ་བ་ཏི་ཡིན་ན་འགྲིག་གོ་ར་མ། ཨོ་ཁེ་ཨོ་ཁེ། དེ་འདྲ་ཟེར་ན་ང་ཡིན། ཨོ། ཨོ་ཁེ། ཨ་ནི་དེ་ནས་དེ་མི། ཨོ་མི། ཨོ། ཨ་ནི་དེ། ཨོ་དེ། གོ་གོ་དེ། གོ་གོ་དེ། ཨོ། འདི་ར། ཨོ་རེད། 48། ཨོ་ཁེ། ཨོ། ཨེ་པལ་ཧ། ཨོ་ཁེ། ཨོ་མི་ཨམ་ཅོག་མི་འདུག་ད། ཧ་ལོ་མི་ཡོད་ན་འགྲིག་གོ་ར་མ། ཨེ་འདྲ་ཡོད་མ་རེད། ཧ་ལོ་ཚེ་རིང་བ། འབྲེལ་བ་ཅན་མི་འདུག་ཨ་འདྲ་ཨ་འདྲ་ཆུ་འདི་འདྲ་མ་ཅི་ནི་འདྲི་ད་ནི། མ་ཤི་ནི། མ་ཤི་ནི། གཉིས་པོ་ཡིན་ཙང་ས་མ། པོ་ཡིན་གཉིས། མི་ཧ། མི་ལ་ཨམ་ཅོག་མི་འདུག་ཨམ་ཅོག་མི་འདུག་བེང་གོ་མི་འདུག་ཨོ་དེ། དེ་འདྲ་གོ་མ་རེད། སྐྲ་དག་པོ་ར་ཡོད་ན་རྩི་ན་ཏན་ཏན་ང་ཁྱོད་ཞུ་རྩི་རྩི་ར་ང་རྩི་ར་ང་རྩི། དེ་གཅིག་པ་བྱེད། རྩི་སྲ་ང་ལ་ཡ། དེ་གཅིག་པ་བྱེད། རྩི་རྩི་རྩི། ཨོ་ཁེ། ད་ཚེ་རིང་བ་ཞིག་ལྟ་བ་ར། ཨོ་ཁེ། མེ་ཏོག་འགྲིག་པ་བྱེད། དེ་མེ་ཏོག་འགྲིག་ནས་བ་རྩ་བ་མི་འདུག་རྩ་བ་མི་འདུག་གཅིག་བྱས། ཨ་ནི། དེ་ཀན། འདི་ཡོད་པ་བྱེད་པ། ཡིན་པ་བྱེད། འདི་འགྲིག་པ་བྱེད། འདི་སྐོ་ཡ་ག་ལི་ག་ལ་མ་ཁ་ཁ་ད་ག་སེ་ཨེག་སི་ཊ་ར་ལུས། ཨོ་ཁེ་ཨོ་ཁེ་ཨོ་ཁེ་ཨོ་ཁེ། ཨོ་ཁེ་ཨོ་ཁེ་ཨོ་ཁེ། བྱིའུ་བྱས། བྱིའུ། འདི་བྱས། ཨོ་ཁེ། འདི་བྱས། ཚ་ལ་མ་དེ་དེ་དེ། དེ་མི་འདུག་ག་རེ་འདུག་མི་འདུག་སྡོང་པོ་དེ་དག་ནི་མི་འདུག་ཨོ་ཁེ། རེད། ཨོ། མི་དེ་ཁ་མི་འདུག་མི་ལ་ཁ་མི་འདུག་ཁ་མི་འདུག་ཨ་མ། ཁ་མི་འདུག་ཨམ་ཅོག་དེ་མི་འདུག་ཁ་ཡོད་ཁ་ཡོད། ཁ་ཡོད་སྣ་ཁུང་ཡོད་ཁོ་ར་ཡོད། ད་འོ་དེ། དེ་གཉིས་གཉིས། ད་ཁྱོད། ཨ་རེ་མགོ་ལ་ལག་པ་འཆང་མི་འདུག་མི་འདུག་མགོ་ལ། མ་ད་ཁྱོད་ཁ་ལ་ཁ་མི་འདུག་ལེ། ཁ་མི་འདུག་ངས་ལག་པ་བཞག་དང་ཁྱོད་ལག་པ་བཞག་རྩེ་རེད་རྩེ། ཕུལ་རྩེ་རེད། ཨ་མ་ད་སུ་པོ་ཡིན་མང་ཤོར་ད་མོ་མང་ཤོར་ད། ང་མང་། གཅིག་བྱས། ཨ་ནི་རེ་རྩེ་ན་ང་ཡ་རྩིར་ད་ཧའོ་ཡ། ཨ་མ་ཀན་ཌལ་ལ་ཅི་བ་ཀན་ཌལ་ལ་ཅི་རྩེ་ཅི་ལ་ཨ་ནི་ཁྱོད་རྩེ་ན་ཨ་ནི་ང་ཡ་ཞུ་རྩེ་འདུག་ད། ཁྱོད་མེ་ཏོག་རྩེ་མ་ངའི་བར་མེ་ཏོག་རྩེ་མ། གཅིག་བྱས་ན་གཅིག་གཅིག་བྱས། གཅིག་གཅིག་བྱས། གཉིས་ཆགས་སོང་། གཉིས་ཆགས། ར། ར། གཉིས་ཆགས། ད་ཚེ་འགྲོ་ག་ལ་འདི་གཅིག་བྱས། ཁ་མེད་བ། ཁ་མི་འདུག་ཨམ་ཅོག་དེ་མི་འདུག་ཨམ་ཅོག་དེ། ཁྱོད་ད་ཨམ་ཅོག་མི་འདུག་ག་ར་ཨམ་ཅོག་དེ། མ་ཤེས་ནས་ད་གཅིག་ཆགས་འགྲོ་བ་ར་ཨིན་ཀླུ་ཌེཌ་ཆགས་འགྲོ། གཅིག་བྱས། ཁྱོད་ཨིན་ཀླུ་ཌེཌ་རེད་འདི་གཅིག་རེད། གཅིག་གཅིག་གཅིག་པ་རེད། ཨམ་ཅོག་ཌན་ཆགས། ཁྱེད་རང་བགོ་བཤའ་རྒྱག་གཅིག་པ་ཡིན་ནའི་མ་ད་གཅིག་པ་གཅིག་པ་ར་ང་གཉིས་ལ་ང་ཐོབ་ར། ཨོ་འོ་འདི་ད་ལ་ཁྱེད་ང་ལ་ས་ནི་ཨབ་ལ་ས་ཡ་ར་རྣམ་པ་ཚོ། མེ་ལ་གཉིས་ལ་ཨབ་ལ། ཐོབ་སོ་ཆེ་སྒོར་མོ་10་ཐོབ་པ་ཡ་པེ་ཤ་ཝེ་པེ་ཤ་པེ་ཤ། མེ་ལ་གཉིས་ལ་ཨབ། འོ་འདི་དེ། ཨ་མ། ཨ་མ་ཝེ། རེ་ཕི་ར་ད་སུ་ཐོབ་ས་མ། ག་རེ་ཁོང་གཉིས་རེ་རེ་ཌན་རེ་ཤ་ར་ཡིན་ནའི་གི་བྲིས་ཡ་དེ་ཨང་ཀི་དང་པོ་མེ་ལ་ཨབ། གཉིས་ལ། ཁ་ལ་ན་ཡོད་ད་ང་ཡོད་ཁ་ཚང་མི་འདུག་ན་ཨམ་ཅོག་ཚང་མི་འདུག་ཡོད། ཨམ་ཅོག་དང་ལག་པ་དེ་ཨེ་འདྲ་བྱས་སྐད་སེ་རྒྱག་ལག་པ་ཨེ་འདྲ་བྱས་སྐད་སེ་རྒྱག་འདི་གི་གཅིག་པ་ཆགས་ཚར་རེད་ལ་ངས། གཞན་པ་ཡོད་ན་གཅིག་པ་གཅིག་པ། སྐད་སེ་ཡོད་པོ་ཡོད་ད་ཨམ་ཅོག་ད་ཡ་ཡོད་མ་རེད། ཨམ་ཅོག་ད་ཡ་མི་འདུག་ཁ་མི་འདུག་ཁ་ཡོད་མ་རེད། ཨོ་འདི་མེ་ཏོག་བ་འདི་མི་འདུག་མེ་ཏོག་རྩ་བ་བྱས། རྩ་བ་མི་འདུག་མེ་ཏོག་རྩ་བ་མི་འདུག་ཁྱེད་རང་དེ་ལ་འདི་ཡོད་མ་རེད་ད། ཨོ་འདི་རེད། ད་གིན་འདི་ཡོད་མ་རེད། འདི་ལག་པ་ཨེ་འདྲ་བྱས་དེ་མ་རེད། ཁྱེད་གཉིས་འདི་ཌན་ལ་ངས་གཉིས་ཆ་གཅིག་པ་རེད་རེད། འདི་ལ་འདི་མོ་ལག་པ་ཡར་ཕྱེ་ཡོད་ར། ཁྱེད་ལག་པ་ཡར་ཕྱེ་མི་འདུག་ཨ། རེད། ཚེ་གྲོགས་ཀ་འདི་ཨམ་ཅོག་ལ་མི་འདུག་ཨ། རེད། ཨ་ནི་ཡང་ཁྱེད་དེ་ལ་འདི་མི་འདུག་ཨ། ཡང་དེ་ལ་འདི་འདུག་ཨ། འོ་འདི་ལ་རེད། ཨོ་ཁེ། ནོར་ཡ་གཅིག་པ་ནོར་ཡོད། ནོར་ཡ་གཅིག་པ་ནོར། དུས་ཚོད་ང་གཉིས་ལ་དུས་ཚོད། མེ་ལ་གི་འདི་ལ་ས། ཊའི་མིང་ང་གཉིས་ལ་དེ་བྱས་ར་ཡིན་ང་ཐོབ། ཨབ་ལ་ཡིན་ངས་སུ། དེ་རིང་ཚེ་གྲོགས་ཀ་ཨབ་ལ་ཡིན་ན་འགྲིག་གོ་ཡོད་རེད། ད་མ་ད་སྒོར་མོ་1000་དེ་ང་ལ་སྤྲད་ཤིན་འདི་ཟེར་ད། སྒོར་མོ་1000་དེ་ང་ལ་སྤྲད་ཤིན་འགྲིག་ཟེར། 1000 मुझे दे दो बस। खुश हो जाऊंगा। ཀ་ན་ཀ་ལུ། མི་ཐའི། ཨ་མ་མི་ཐའི་དེ་ཨ་ར། མི་ཐའི། བར་ཕི། འོ་དེ་འོ་དེ་གང་དེ་ཨ་ར་རེད་ཨ་མ། འོ་དེ། དེ་ལྟ་མ་རེད། འདི་མི་ཐའི་མ་རེད། དེ་འདིར། ཇ་ལེ་བི། ཇ་ལེ་བི། མ་ཇ་ལེ་བི་འགྲོ་ཤི། ཇ་ལེ་བི། ཇ་ལེ་བི་དང་ག་བར་གི། ལགས་སོ། ཐུགས་རྗེ་གནང་། རྩེད་མོ་ཁོ་གཉིས་གཉིས་མགྱོགས་ཤོས་ལ་ནི་ཡག་པོ་བྱུང་སོང་། པ་ལ་ང་ཡིན་བྱས་ན་ད་ཉིན་བྱས་ང་ཚ་པོ་ད་ཡིན་པར་ང་རེ་མོ་ད་པོ་ར་ངས་དེ་ཆི་ཐུ་བོ་ར་ང་ཁ་རེ་དེ། The next game. The next game. ཇ་ལེ་བི་དཀའ་ལས་རྒྱག་རེད་བྱས། དཀའ་ལས་རྒྱག་རེད་བྱས། ད་ཡིན་ད། གེམ་གཉིས་པ་རྩེ་ར། གེམ་གཉིས་པ་སྤུན་ཀྱག་ཕུན་པོ་དང་ང་གཉིས་རྩེ་རེད། ཨ་ནི་གེམ་ག་རེ་ལབ་ན་འདི་རེད། ད་ཤོ་སྦ་ར་ཡོད་ར། རྣམ་པ་ཚོ་དེ་ཤོ་སྦ་ར། ཤོ་སྦ་ར་དེ་ཉོས་ཡིན་པ། ཨ་ནི་ནམ་བར་གཞི་བཟུང་གི་ནམ་བར་དང་པོ། ནམ་བར་གཉིས་པ། གསུམ་པ། བཞི་པ། ལྔ་པ། དྲུག་པ་ལ་ནི་ཤོ་སྦ་ར་ལ་དྲུག་ཡོད་ན་ཤེས་ཀྱི་ནམ་བར་ཡོད་དུས་པ་ཡོད་ཀྱི། ནམ་བར་གཞི་བཟུང་གི་ཀེག་བཞག་ཁ་ཤས། ནམ་བར་དང་པོ་ལ་ཀེག་རེད། ནམ་བར་གཉིས་པ་ཡིན་ན་སྒོར་མོ་200་རག་པ་རེད། ནམ་བར་བཞི་པ་ཡིན་ན་དེ་ཟ་ཡ་རེད་བྱས་སི་པན། བཞི་པ་དང་གསུམ་པ་སུ་ལེན་ཉེ་ལེན་ནས་ཡོད་ད་ཟ་ཡ་རེད་ཡོད་ད། གསུམ་པ་ལེན་ན་ལེམ་བུ་ཟ་ཡ་རེད། ཨ་ནི་དྲུག་པ་ལེན་ན་ཡོད་དེ་སྒོར་མོ་50་རག་གོ་རེད། ལྔ་པ་ལ་ལེན་ན་སྒོར་མོ་100་རག་གོ་རེད། དེ་རེད་རྣམ་པ་ཚོ། དེ་དྲུག་པ་དེ་དེ་སི་ཊབ་མ་དྲུག་པ་ལེན་ཡ་ཅན་སེ་སི་མང་བ་འདུག་འོ་དེ་ངེད་ཀྱིས་དྲུག་པ་ལ་འདུག་ཟེར་ནས་སི་པན་དེ་བཞག་དང་མ་ར། རྣམ་པ་ཚོ། དྲུག་པ་ལེན་ན་སི་པན་རེད། བཞི་པ་ལེན་ན་50། སྒོར་མོ་50་རག་གོ་རེད། འོ་ནི་ཡིན་རྣམ་པ་ཚོ། དྲུག་པ་སུ་ལེན་ནི་གི་ད་སི་པན་འདི་ཟ་ཡ་རེད། ད་སི་པན་ཁ་ཚ་བོ་འདི་ཟ་ཡ་རེད་བྱས། ཨོ་ཁེ་ཅེ་ལེན་ཇི་སི་ཊར་ཊི་བྱས་ཡིན་རྣམ་པ་ཚོ། ཨོ་ཁེ་ཐུགས་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་། མིན་ད། ཨོ་ཁེ་རྣམ་པ་ཚོ་ད་འདི་གེམ་སི་ཊར་ཊི་བྱས་ཡིན་ར། ཕན་ཀྱོག་མོ་ང་གཉིས་ད་ང་རང་གཉིས་དང་པོ་ཇིང་ཅང་འདུག་རེད་རོ། ཨོ་ཁེ། One, two. གཅིག་རེད་ག་ཚོད་རེད། ཇིང་ཅང་གཅིག One, two, three. ཨོ་ཁེ། पता कर देगा। ངས་ད་གེམ་ཞུ་ཡོད། དང་པོ་ཁོ་རང་སི་པན་ལེན་པ་ཞུ། དང་པོ་ཁོ་རང་སི་པན་ལེན་ན། पहले से मिर्ची आ जाओ बस। གཉིས་པ། གོང་ཆེ་ཤོས་དེ་རག་ལེམ་བུ་རག་ན་ཡག་པོ་ཡོད་ས་རེད་ལེ། ལེམ་བུ་ལེམ་བུ་ལེམ་བུ། ཤུགས་རྒྱབ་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 ཤུགས་རྒྱབ། ཤུགས་རྒྱབ། བཞི་པ། བཞི་པ་སྒོར་མོ་50། སྒོར་མོ་50་རག་སོང་། ལག་པ་ཐོགས་པ་མེད་སོང་། སྒོར་མོ་50། འདི་ངས་ལེན་ཤོག་ར་ཡ། ཨོ་རེད་རེད་རེད། ཡིན་ད་སི་པན་ཡིན་ད་སི་པན་ཡིན་ད། དྲུག་པ། དྲུག་པ་དྲུག་པ་དྲུག་པ། རྣམ་པ་ཚོ་དྲུག་པ་རེད་ད། དྲུག་པ། གསུམ་པ། ལེམ་བུ། ལེམ་བུ་ཟ། ཟ་ཟ་ཟ། ལེམ་བུ་ཟ། ཆུ་དུ་སུ་ལ། ཟ་ད་ཧ་ཡོད་ད་སུ་རྒྱ་ད་ཨ་མ། ཨོ། ཁ་ད་ད་རེ་ཨོ་སི་རེད། སི་པན་མ་རག་ཨོ་སི་རེད། ད་ངས་ཀེག་འདི་ངས་ལེན་ཤོག་འདི་སྐ། ད་ཀེག་ལེན། ཀེག་ཀེག་ཀེག། པ་ར། པ་ར། ཀེག་མེད་ན་ལྔ་པ། ཀེག་མེད་ན་ལྔ་པ། དྲུག་པ། དང་པོ་མེད་ན་ལྔ་པ། དྲུག་པ། བཞི་པ། མེད་རེད། སླེབས་མ་སོང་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 ། བཞི་པ། ལྔ་པ་ལྔ་པ་ལྔ་པ། ཚ་ཚིག་མི་འདའ། ཚ་ཚིག་མི་འདའ། གེམ་ཨ་བི་ང་འདི་མ་ལེན་འདྲི། སི་ཨེ་སི་ཨེ་སི་ཨེ། ཀེག་ད་ཀེག་མ་ལེན་འདྲི་བར་ད། ཀེག་ང་ར་རང་རེད་ད། པ་ར་ཤོ། པ་ར་ཤོ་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 པ་ར་ཤོ། པ་ར་ཤོ། པ་ར་ཤོ། ད་གུ་གུ་ད་དྲུག་པ་འདི་ད་དྲུག་པ་འདི་ད་ད་དྲུག་པ་འདི། ག་རེ་གཞན་པ་ག་ལ་ནམ་བར་ག་ལ་ལེན་ནས་ཀྱི་ས་དྲུག་པ་མ་ལེན་འདྲི་བར་ད། དྲུག་པ་ལེན་ན་ཚར་ད། དྲུག་པ་ལེན་ན་སུ་ཉལ་ལེན་ནས། དྲུག་པ་ཉལ་སུ་ལེན་ནས་ཀྱི་སི་པན་ཟ་ཡ་ད་ལོ། ཐར་ས་ཐར་ས། དྲུག་པ་ཉལ་སུ་ལེན་ནས་སི་པན་ཟ་ཡ་ད། དྲུག་པ། ལྔ་པ། དྲུག་པ་སུ་ལ་ལེན། སེམས་པ་ཏིག་ཏིག་ཏིག་བྱེད། ད་སི་པན། སི་ཟ་ཨན་ཁྱེར་ནས་ཟ། ང་ཀློ་སི་ལེན་འདི་ག་ཟབ་ཟབ་ལེན། ཨུ་ཧུ། དྲུག་པ་དེ་མང་པོ་སླེབས་པར་ལ་ར། གསུམ་པ་རེད། གསུམ་པ་རེད། གསུམ་པ་གསུམ་པ་གསུམ་པ། སྟོན་དགོས་སྟོན་དགོས། འདི་ཅི་སྟོན་དགོས། དྲུག་པ། ཞུ་ སྐོར་ར་རྒྱག་ག་ཆགས་སོང་། ད་འགྲིག་ག་ར་སོང་། སྒོར་མོ་300་ཟ་ཡ་ལས་སླ་མི་འདུག་ད་ཟེར་སོང་། ལགས་སོ་ལགས་སོ། ལགས་སོ་ལགས་སོ། ལགས་སོ། ཟ་ན། ཨམ་ཨམ་ཨམ་ལབ། 50 रुपये वाले। At least वो दोनों तो खाना नहीं पड़ा मेरे को। नींबू और मिर्ची दोनों तो खाना नहीं पड़ा, बस ये खा लिया। हाँ, बहुत अच्छा है। सस्ता से। Wow, nice. Nice. འོ་དེ་རེད་རྣམ་པ་ཚོ། གེམ་ཨ་འདི་གཉིས་པ་དེ། ད་རྣམ་པ་ཚོ་སྣང་བ་འགྲོ་ན་ཡིན་གཅིག་མིན་གཅིག་ཨ་འདི་གེམ་ཨ་འདི་བཟོས་རོ་ཁ་ལ་བ་ར། ཆུ་འཐུང་ཆུ་ཚེ་གྲོགས་ཆུ། ངས་ཅིག་གེམ་འདི་ཡང་ན་ང་ཚོ་ཕེ་མི་ལི་གེམ་འདི་ལྟད་མོ་ཆེན་པོ་མཐོང་གི་ཡོད་ན་ཨ་འདི་སྙིང་ཐུང་ཁ་ལ་བ་ར། ད་རྣམ་པ་ཚོ་བྲོ་བ་ཆེན་པོ་བྱུང་ན་ལན་ད་རྣམ་པ་ཚོ་གི་ཨ་འདི་ཁ་ལ་བ་ར་ཀོ་མེན་ནང་ལོགས་ལ་ལབ་རོགས་བྱེད། ད་ཨ་འདི་བཟོས་ལ་ནི་ཡང་སྙིང་ཐུང་ཨ་ནི་ང་ཚོ་བཟོས་འོ་རྩེད་མོ་རྩེ་ན་རྩེད་མོ་འདྲ་མ་འདྲ་དེ་འདྲ་བཟོས་ཡ་ཡིན་རྣམ་པ་ཚོ། ཨ་ནི། རྒྱུན་རིང་པོ་ཅིག་ལ་འདི་བྱེད་ཀྱི་ཡོད་ར། གེམ་འདི་ཁ་ལ་བ་ར་རྩེ་འདི་སི་ཊར་ཊི་བྱེད་ཀྱི་ཡོད་ར། ཁ་ལ་ན་དེ་ངས་ལ་ཡང་ཁ་ལ་བ་ར་པཱ་ལགས་ན་འགྲོ་བྱེད་དུས་ག་ལ་ནི་དེ་འདྲ་བྱུང་མ་སོང་ཡ། འདི་རྩེད་མོ་རྩེ་འགྲོ་ད་ནི་གཞས་འཁྲབ་པ་ད་དེ་འདྲ་ངས་ཀྱི་སྙིང་ཐུང་བཟོས་འོ་ར་ཡ། དེ་འདྲ་བྱུང་མ་སོང་། ཨ་ནི་ཨ་ད་ལམ་ཁ་འདི་ག་ཅིག་ག་ལ་ངས་ཀྱི་ད་འདི་ལས་ཀ་འགྲོ་ཅིག་ཁེ་དུས་ག་ལ་མཉམ་དུ་ཅིག་ཁ་ལ་བ་ར་བཟོ་གི་ཡོད་ར་ཡ་རྣམ་པ་ཚོ། ཨ་ནི་འོ་འདི་མཉམ་དུ་ལ་ཨ་ནི་ཁ་ལ་བ་ར་ཞལ་འདེབས་ག་ཅིག་དེ་ཅིག་ལབ་དགོས་བསམ་སོང་། ཨ་ནི། ངས་རྣམ་པ་ཚོ་སི་ཀི་རིན་སའིཌ་ལ་ངེད་ཀྱི་རི་སིབ་བཞག་འོ་ར། རྣམ་པ་ཚོ་སའིཌ་ལ་རི་སིབ་ལྟ་རོགས་བྱེད། ཨ་ནི་མིང་ད་མ་ལབ་ས་ཡ། ཁོ་རང་གིས་འདུག་སེ་ནས་མོ་རང་གིས་མ་ལབ་ལབ་ས་ར། ཨ་ནི་ག་རེ་མིང་ག་རེ་ས་ད། མ་མ་པ་སངས། མ་མ་པ་སངས། མ་མ་པ་སངས་ནང་མི་གིས་འདུག་སེ་ནས་ཨ་ནི་སྒོར་1000་ཞིག་འདུག་སེ་ནས་ཞལ་འདེབས་བརྒྱབ་སོང་། ཨ་ནི་ལང་ཀ་ག་ལ་ལྕགས་པོ་གྲོང་སྡེ་16་གི་ལང་ཀ་ག་ལ་སྒོར་མོ་1000་ཅིག་ཞལ་འདེབས་བརྒྱབ་སོང་ར་ཡ། ཁོ་རང་ཚོ་ནང་མི་ཚང་མ་ལོ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་ཚེ་རིང་ཨ་ནི་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། ཨ་ནི་འོན་ཏེ་ཡིན་ཨ་ནི་འོན་ཏེ་ཨབ་ཌེ་ཊི་དེ་སའིཌ་ལ་ད་ཁ་ལོ་ར་མི་ཁ་ལོ་ར་མི་གཅིག་གཉིས་གསུམ་བཞི་ད་ཞལ་འདེབས་རྒྱག་གི་རྒྱག་གི་བྱེད་ན་ཨ་ནི་ཨེ་འདྲའི་བི་ཌི་ཡོ་དེ་འདྲ་ཆུང་ཆུང་ང་ཚ་བོ་ཚོ་བཟོས་ཤིག་ཡོད་ཡ། ཨ་ནི་མགོ་བོ་ལྡིང་མེད་ཡ། མི་མང་པོ་ག་འདྲ་ཁ་ཤས་མགོ་བོ་ལྡིང་ད་ཡང་ཕ་ཆོས་འདི་གི་ཡང་ད་དངུལ་སྤྲོད་མཁན་ཚོ་ཡོད་ར་ཡ། ཁོང་ཚོས་ཀྱི་ངས་ཅི་འདི་ཁ་ལོ་ལབ་མ་སོང་ལབ་ཡ་བརྗོད་ར། ད་ཨེ་འདྲ་འགྲོ་སེམས་པ་ལ་མ་སོང་བ་བྱས་ངས་ཕ་ཏ་ཕ་ཊ་བི་ཌི་ཡོ་མཉམ་དུ་ཨ་ནི་འདི་གའི་ཨབ་ཌེ་ཊི་བྱེད་ཤིག་ཡོད་རྣམ་པ་ཚོ། འོན་ཏེ་ཡིན་རྣམ་པ་ཚོ། ཨ་ནི་ད་རེས་བརྙན་ཐུང་འདི་ཨ་ནི་འདི་ག་ཚ་གཞན་ཡིན། ཨ་ནི་འདི་སི་པན་ཟ་མཁན་ད་འདི་ལིམ་བུ་ཟ་མཁན་འདི་མོ་རང་རང་རེད། ཨ་ནི་སྐྱིད་པོ་བྱུང་སོང་། ག་འདྲ་བྱུང་སོང་ཅིག་ལབ་ད། ད་ཚོར་བ་སོ་སོ་འདི་ཚོར་བ་ཅིག་བཤད་ད། ག་འདྲ་བྱུང་སོང་། ཅེ་ལེ་པུ་ར་བིར་གེ་དུ་ང་། ཨ་འདི་ཡག་པོ་རེད། ཡག་པོ་རེད། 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 རེད་ད། ཨ་ནི་རི་མོ་ཅེ་ལེན་ཇི་དེ་ང་ཐོབ་སོང་། ཨ་ནི་ཨ་མ་དང་པཱ་ལགས་ནང་ནས་ནི་ཨ་མ་ཐོབ་སོང་ར་ཡ། ད་འོ་དེ་རེད་རྣམ་པ་ཚོ། ཨ་ནི་བརྙན་ཐུང་འདི་འདི་ག་ས་ཤན་བརྙན་ཐུང་ནང་འགྲོ་ན་ཡིན་གཅིག་མིན་གཅིག་like, share and subscribe བྱེད་རོགས་གནང་། ཇེ་ཧིན། ཕེ་ག་ལོ། Let's go.